བཀྲ་ཤིས་བདེ་ལེགས། ད་ད་རེས་ང་རང་ཚོ་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ད་ཚོགས་དུས་མཐའ་མ་དེ་ད་འདུག་སེ་གྲུབ་བཞག་སོང་ཙང་ཨ་ནི་ད་བཀའ་ཤག་སྐབས་17། སྤྱི་འཐུས་སྐབས་18་འདུག་སེ་ད་ཕེབས་ལ་ཉེ་བ་རེད། ད་ཧ་ལམ་ད་འགོ་ཚུགས་པ་རེད། སོང་ཙང་འདི་གཅིག་ཕ་གི་ད་རེས་ད་གྲོས་ཚོགས་ཆ་ཚང་འདུག་སེ་ལྟ་ཡ་དང་དོ་སྣང་བྱེད་ཡ་དེ་འདྲའི་དུས་ཚོད་དམིགས་བསལ་བྱུང་མ་སོང་། ད་ཡིན་པ་ཡིན་ནའི་ད་ཏོག་ཙམ་ཏོག་ཙམ་འདུག་སེ་དོ་སྣང་བྱས་བསྡད་པ་ཡིན། སོང་ཙང་ཨ་ནི་མཐའ་དོན་ད་གང་བྱས་ཚོགས་འདུ་ཕ་གི་རྒྱལ་ཁའི་ངང་ནས་གྲོལ་བྱས་ནས་ཨ་ནི་ག་ཟེར་དགོས་རེད། བཀྲ་ཤིས་བདེ་ལེགས་ཀྱི་ཐོག་ནས་ཚོགས་འདུ་གྲུབ། དུས་ཡུན་ད་བཀའ་ཤག་སྐབས་16་དང་སྤྱི་འཐུས་སྐབས་17་གྱི་དུས་ཡུན་འདུག་རྫོགས་པ་རེད། སོང་ཙང་མཐའ་དོན་དེ་ལ་ཡ་ད་ཕ་གིའི་མཛད་གཙོ་རྣམ་པ་ཚོ་བཀའ་ཤག་ལྷན་རྒྱས་ཨ་ནི་སྐུ་ངོ་སྲིད་སྐྱོང་སྤྱི་འཐུས་ཚོགས་གཙོ་མཆོག་ད་ག་ནང་བཞིན་གྱི་སྤྱི་འཐུས་ཚོགས་མི། ད་གྲོས་ཚོགས་འཐུས་མི་ཡོངས་སུ་རྫོགས་པ་ད་ཆ་ཚང་འཛོམས་བྱས་ནས་ཨ་ནི་ཕ་གིའི་མཇུག་བསྡོམས་ཀྱི་ད་ཕ་གིའི་གསོལ་ཇ་བཞེས་ཏོག་ཡིན་ནའི་རེད། ཞལ་ལག་སྟབས་བདེ་ཡིན་ནའི་རེད། ད་གང་བྱས་གང་ལྟར་མཉམ་དུ་འཛོམས་ནས་ད་ཕ་གིའི་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་ཨ་ནི་མཇལ་དར་ཕུལ་ཡ་དང་ད་དུ་བ་ཕྱག་རྟགས་གནང་ཡ་དང་ད་དེ་འདྲའི་གི་པར་དེ་འདྲའི་འདུག་མཇལ་ཡ་འདུག་བ། སོང་ཙང་ཨ་ནི་པར་འགའ་ཤས་ཅིག་འདུག་སེ་ཕར་སྤྱན་འབུལ་ཞུ་ཡ་ཡིན། ག་རེ་ཟེར་ན་ཡང་གསན་གཟིགས་གནང་མཁན་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། པར་དེ་ཚོ་མཇལ་མེད་པ་ཡིན་ན་ཨ་ནི་ཡང་མཁྱེན་རྟོགས་ཆེད་དུ་ཡིན། སོང་ཙང་ངས་འདི་ག་རེ་བྱས་ནས་སྐད་ཆ་བཤད་དགོས་ཞུས་པ་ཡིན་ན། ད་དངོས་གནས་ཅིག་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཐོག་ནས་ད་ང་རང་ཚོ་ལ་ཡ་ཅིག་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16། ད་ག་ནང་བཞིན་གྱི་བཟང་པོའི་ཡོན་ཏན་དང་ང་རང་ཚོ་དེ་ཕ་གིའི་ཅིག་སྤྱི་པའི་ཡིན་ནའི་རེད། བོད་རྩ་དོན་ཡིན་ནའི་རེད། ག་འདྲ་ཅིག་ཡིན་པ་ཡིན་ནའི་ཕྱག་ལས་གནང་མཁན་ཚོ་ལ་ཡ་ཨ་ནི་ཅིག་མཐའ་མ་དུས་ཡུན་རྫོགས་པའི་སྐབས་ལ་ཡ་ཕྱག་རྟགས་ཕུལ་ཡ། གསོལ་ཇ་ཞལ་ལག་བཀྱག་ཡ། ད་ག་ནང་བཞིན་མི་མང་གི་ཕེབས་བསུ་ཞུ་ཡ། ད་དེ་འདྲས་ཀྱི་གོམས་གཤིས་བཟང་པོ་ཞེ་པོ་ཅིག་ཡོད་བསྡད་རེད་བ། ད་འདི་ཕ་གིའི་ཉམས་པ་སླར་གསོ་འདྲ་པོ་ཅིག་ད་རེས་འདུག་སེ་ཕ་གིའི་ད་ང་ཚོ་ཅིག་བཟང་ཕྱོགས་ཟེར་བ་རེད་བ། བཟང་སྤྱོད་ཟེར་བ་རེད། བཟང་ཕྱོགས་ཟེར་བ་རེད། ཡ་རབས་ཟེར་བ་རེད། ད་འདི་གི་ལས་ཀ་འདི་ད་ག་ལེ་ག་ལེ་འདུག་སེ་འགོ་ཚུགས་ཡོང་གི་འདུག་བ། འདི་མ་གཏོགས་ད་བཀའ་ཤག་གོང་མའི་ད་ང་རང་ཚོ་བོད་ཀྱི་སྲིད་སྐྱོང་དང་པོ་ད་ཁོང་གི་དུས་ཡུན་ལོ་སྐབས་གཉིས་བསྟུད་མར་ཕ་གིའི་ལོ་10་རིང་ག་ཞབས་ཕྱི་ཞུས་བྱས་ནས་ད་ཕ་གིའི་ཁོང་རང་ཕ་གིའི་ད་ཨ་རི་ནང་ལ་བཞུགས་མཁན་མི་ཅིག་རེད། ཨ་ནི་སློབ་སྦྱོང་དང་ཕ་གིའི་ལག་འཁྱེར་དང་དེ་གས་ད་ཆེས་མཐོ་བའི་འཛམ་གླིང་ནང་ལ་ད་གང་བྱས་སྙན་གྲགས་ཆེ་བའི་ད་གང་བྱས་ལག་འཁྱེར་དེ་འདྲ་ཡོད་བསྡད་པ་ཡིན་དུས་ཕྱག་ལས་དང་ཨ་ནི་གཅིག་ཕ་གིའི་སོ་སོའི་སྒེར་གྱི་དཔལ་འབྱོར་འདུ་འགོད་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གིའི་སྒེར་གྱི་མི་ཚེ་ཕ་ཅིག་ག་རེ་ཟེར་དགོས་རེད། ཚད་མཐོ་པོ་དང་ཨ་ནི་ཕ་གིའི་གོ་སྐབས་ཡག་པོ་དེ་འདྲས་ཀྱི་ད་གོ་སྐབས་འདི་གའི་བློས་བཏང་བྱས་ནས་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་ད་ག་ནང་བཞིན་གྱི་ཅིག་ད་ཕ་གིའི་ང་རང་ཚོ་བླ་ན་མེད་པའི་གི་བོད་ཁ་བ་གངས་ཅན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་གི་དགོངས་པ་སྒྲུབ་ཡ་དང་ཨ་ནི་ཁོང་གི་བཀའ་དགོངས་གཞིར་བཟུང་གི་ལོ་10་རིང་ག་ད་སོ་སོའི་ཡོང་འབབ་འདི་གའི་ཆ་ཚང་བློས་བཏང་བྱས་ནས་ཨ་ནི་ཕ་གིའི་བོད་མིའི་སྒྲིག་འཛུགས་ནང་ལ་ལོ་10་རིང་ག་འདུག་བཞུགས་པ་མ་ཚད་ད་ཁོང་རང་གི་སྐུ་ཟླ་ཡིན་བྱས་ཕ་རྒྱ་གར་ལ་ཕ་གིའི་ད་ག་རེ་ཟེར་དགོས་རེད། ཕེབས་ཡ། ད་ག་ནང་བཞིན་སྤུ་གུ་ཁོང་རང་གི་ད་བུ་མོ་ཡན་ཆད་འདུག་སེ་རྒྱ་གར་ནང་ལ་ད་མཉམ་དུ་ཁྲིད་བྱས་ནས་ཨ་ནི་གཅིག་གི་ད་ཕ་གིའི་སྐུ་ངོ་སྲིད་སྐྱོང་ཅིག་ད་ང་རང་ཚོ་བོད་འབངས་ཀྱི་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་ད་མང་ཚོགས་ལ་ཅིག་སྤུ་གུ་ལ་ཡ་བོད་ཡིག་བསླབ་དགོས་རེད། བོད་ཡིག་སྦྱང་དགོས་རེད། བོད་སྐད་འདི་གལ་ཆེན་པོ་རེད་ཟེར་ནས་མར་བཀའ་མོལ་གསུང་གི་ཡོད་དུས་ཙམ་ནས་ཨ་ནི་དང་པོ་འདི་མ་གསུང་སྔོན་ལ་ད་སོ་སོའི་སྤུ་གུ་ད་ཕྲུ་གུ་ཟེར་དགོས་རེད་བ། སོ་སོའི་ཕྲུ་གུ་ད་ཕྱི་རྒྱལ་ལ་བཞག་ཕྱི་རྒྱལ་ལ་སྐད་ཡིག་ ཕ་གིའི་ཕྱི་རྒྱལ་ནང་ལ་ཕྱི་རྒྱལ་སྐད་རྒྱབ། ཕྱི་རྒྱལ་གྱི་ལམ་ལུགས་འདི་གས་བྱེད་ཡག་ད་འདི་གས་འདུག་སེ་བཞག་བཞག་པ་ཡིན་ན། བཞག་བཞག་ཨེ་ནི་ང་རང་ཚོ་བོད་པའི་ནང་ལ་ཡ་གཅིག་གི་ད་གཞོན་སྐྱེས་ཚོ་དང་ཨེ་ནི་ལོ་ཆུང་ང་ཚོའི་བོད་ཡིག་དང་རིག་གཞུང་དང་འདི་གས་ལ་ཡ་དོ་སྣང་ཞེ་པོ་བྱེད་དགོས་རེད་ཟེར་ནས་ཨེ་ནི་བཀའ་སློབ་གནང་ཡ། ད་འདི་འདྲས་མིན་པ། དངོས་སུ་ལག་ལེན་བསྟར་བྱས་ནས་ད་སོ་སོའི་ཕྲུ་གུ་ཡན་ཆད་རྒྱ་གར་ལ་ཕར་ཁྲིད་བྱས་ནས་བོད་པའི་སློབ་གྲྭ་ལ་བཏང་ཡ། ད་དེ་འདྲས་ཀྱི་སྐུ་ངལ་འཛེམ་མེད་ཀྱི་ལོ་10་ནང་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་རེད་པ། ད་བསྐྱོན་ནས་ད་དེའི་འབྲས་བུ་འདྲ་པོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་མཉེས་པོ་ཞེ་པོ་བྱུང་བྱས་ནས་ད་བསྟོད་བསྔགས་རིམ་པས་འདུག་སེ་བསྔགས་བརྗོད་གནང་ཡོད་རེད་པ། མཐའ་དོན་ད་ཁོང་རང་ཕར་རྒྱ་གར་ནས་དུས་ཡུན་ལོ་10་རྫོགས་ནས་ཕེབས་ཁ་ལ་ཁ་དོ་བ་ལ་ཡིན་པ་ཡིན་ནའི། ད་ཁོང་རང་གི་ཕ་གིའི་རྒྱ་གར་ནང་ཕྱག་ལས་གནང་བཞག་པའི་ད་གླ་ཆ་འདུག་སེ་དངུལ་ཁང་གླ་ཆ་རག་བསྡད་པ་དེ་གས་དངུལ་ཁང་ནང་བླུག་གི་བླུག་གི་བྱས་ནས་དེའི་དངུལ་ཕ་གིའི་དངུལ་ཁང་ནང་ལྷག་མ་ད་སྒོར་མོ་འབུམ་འགའ་ཤས་ཤིག་འདུག་པ། དེ་ཡན་ཆད་ད་ཕ་གིའི་ཕེབས་ཁ་ལ་ཁ་དེ་ལ་ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས། འཕྲོད་བསྟེན་ལས་ཁུངས་འདུག་སེ་ཕུལ་བའི་གི་གནས་ཚུལ་འདུག་སེ་ད་དངོས་ཡོད་གནས་ཚུལ་འདྲ་པོ་ཆགས་བསྡད་ཀྱི་འདུག་པ། ཕར་ཚུར་ཕེབས་པ་ནང་བཞིན་ཕར་ཡ་ད་སྒོར་མོ་གཅིག་སྣོམ་ཡག་མེད་པ་བྱས་འདུག་སེ་ད་ཨ་མི་རི་ཀ་ལ་ཕར་ཕྱིར་ལོག་ད་གང་ཅི་དུས་ཡུན་རྫོགས་བྱས་འདུག་སེ་ཕེབས་བྱས་ད་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ད་ང་རང་ཚོས་དངོས་གནས་དྲང་གནས་ལས་རྒྱུ་འབྲས་ཀྱི་བསམ་བློ་བཏང་ནས་ཕ་གིར་ཕྱག་ལས་གནང་མཁན་ཡིན་པ་ཡིན་ན་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། སོང་ཙང་ད་ཁོང་ལོ་10་ཕ་གིར་ཕྱག་ལས་གནང་ནས་ཕེབས་ཁ་ལ་ཁ་དོ་བ་ལ་ད་གསོལ་ཇ་བཞེས་མདོག་ད་ག་བ་ག་བ། ཨེ་ནི་ཕ་གིའི་བཀའ་ཤག་ལྷན་རྒྱས་དང་གྲོས་ཚོགས་འཛོམས་ནས་ཨེ་ནི་བཀྲ་ཤིས་བདེ་ལེགས་ད་ག་བ་ག་བ། ད་དེ་ནས་རྡ་རམ་ས་ནས་ཕེབས་པའི་སྐབས་ལ་ཡིན་ནའི་ཅིག་མི་མང་མང་པོ་ཞེ་པོ་ཅིག་གིས་ཕ་གིར་མཇལ་དར་ཕུལ་ཡ་དང་ཨེ་ཐུགས་རྗེ་ལེགས་འབུལ་ཞུ་ཡ་གི་འདོད་པ་འདུག་སྟེ། ཡིན་པ་ཡིན་ནའི་ད་སྐུ་ཕ་གིའི་དཔལ་ལྡན་སྲིད་ཟུར་མཆོག་རྡ་རམ་ས་ནས་ག་འདྲས་སེ་ཕེབས་པ་ག་དུས་ཕེབས་པ། ད་དེ་གས་ང་རང་མི་མང་མ་ཤེས་ནས་ད་གང་བྱས་འདུག་སག་ཕེབས་དགོས་ཡ་འདྲ་པོ་ཅིག་གནས་ཚུལ་བྱུང་འདུག་བ། ད་སེམས་པ་སྐྱོ་པོ་ཞེ་པོ་ཅིག་ལ་ད་བཀའ་ཤག་ཕ་གིའི་གསར་པས་ཀྱི་དངོས་གནས་བྱས་ན་རྩིས་ལེན་རྩིས་སྤྲོད་བྱེད་དུས་ཨེ་ནི་ཕ་གིའི་མཛད་སྒོ་ཚོགས། ཨེ་ནི་དེ་ཡས་ང་ཚོ་ད་བོད་ཀྱི་སྲིད་སྐྱོང་དང་པོ་ཅིག་ཡིན་དུས་རྟེན་འབྲེལ་ལ་ཕ་གིའི་འགྲོ་སོང་ཡང་ག་ལ་གང་འཚམ་ཞིག་བཏང་པ་ཡིན་ནའི་ཁོ་བཏང་རིན་ཆོག་གི་ཡོད་རེད་བ། དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་བ། ད་དེ་འདྲས་མིན་པ་བྱས་ནས་ད་ང་ཚོ་ཅིག་དམའ་ས་ལ་སྐད་ཆ་བཤད་པ་ཡིན་ན་བྱ་ཕོད་པ་གང་ཡང་མེད་པ་བྱས་ནས་འདུག་སེ་ཕེབས་དགོས་ཡ་གི་མ་རབས་ཀྱི་ཨེ་ནས་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ད་གནས་ཚུལ་སེམས་པ་སྐྱོ་པོ་ཅིག་གི་ག་རེ་ཟེར་དགོས་རེད། ངོ་ཚ་པོ་ད་འདི་འདྲའི་གི་གནས་ཚུལ་ཅིག་དེ་སྔ་འདུག་བྱུང་སོང་བ། ད་འདིའི་རྗེས་ལ་ཡ་ད་ཅིག་གི་སོ་སོ་རང་ཉིད་ཡིན་པ་ཡིན་ནའི་ཅིག་དྲ་རྒྱའི་ནང་ཕ་གི་ད་ཐབས་ལམ་འདི་གཞན་མེད་དུས་ཕ་གི་དྲ་རྒྱའི་ནང་ནས་ཨེ་ནི་ད་ང་ཚོ་མ་སོང་ན་ཅིག་དེ་ཚོའི་ཐོག་ལ་ཡ་ད་ང་རང་ཚོ་བཀའ་དྲིན་ཅན་ཚོ་ལ་ཡ་ཅིག་ཕ་གི་བརྟན་བཞུགས་ཡིན་པ་ཡིན་ནའི་བོད་གཞུང་གི་ག་རེ་ཟེར་དགོས་རེད་ད། བོད་གཞུང་མང་གི་བརྟན་བཞུགས་ལ་སོགས་པ་དགོས་འདུན་བརྟན་བཞུགས་ལ་སོགས་པ་དེ་ཚོ་ལ་ཡིན་པ་ཡིན་ནའི་ཅིག་ང་རང་ཚོའི་གནད་ཡོད་མི་སྣ་ཕ་གིའི་གལ་ཆེ་ཆ་ཚང་གདན་འདྲེན་ཞུ་ཡ་དང་ལྷག་པར་དུ་ད་ཕ་གིའི་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ད་ག་ནང་བཞིན་གྱི་བོད་ཀྱི་སྲིད་སྐྱོང་དང་པོ་སྲིད་ཟུར་བློ་བཟང་སེང་གེ་མཆོག་ལ་སོགས་པ་ད་དེ་འདྲས་ཀྱི་ཕ་གིའི་མཛད་རྗེས་ཅན་དེ་གས་ཡིན་གཅིག་མིན་གཅིག་གདན་འདྲེན་ཞུ་དགོས་ཆགས་ཀྱི་འདུག་དེ་སྔ་ད་དགོས་འདུན་ལས་མཇལ་ཡ་མི་འདུག་ཨེ་ནི་ཅིག་ཕ་གིའི་དེ་སྔ་ད་ཐེངས་གཅིག་གོང་དུ་ཞུས་པ་ནང་བཞིན་བཀའ་ཤག་ཕ་སྲིད་ཟུར་མཆོག་དང་བཀའ་བློན་ལྷན་རྒྱས་ཕེབས་པའི་སྐབས་ལ་ཡིན་ནའི་ད་དེ་འདྲས་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། ང་ཚོ་མ་སོང་ན། ད་ཕེབས་བསུ་ཨེ་ནས་ཅིག་གི་འདི་འདྲའི་གི་ཐོག་ལ་ཡ་ཨེ་ནས་ཕ་གིའི་ཐུགས་རྗེ་ལེགས་འབུལ་ཡག་པོ་ཁྱོན་ནས་བྱུང་མི་འདུག་བྱས་འདི་ཚོ་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་བྱས་ནས་སོ་སོ་རང་ཉིད་ཀྱི་ནས་དྲ་རྒྱའི་ནང་ལ་ཕ་གིའི་དེའི་ཐོག་ལ་ཡ་བསམ་ཚུལ་མང་པོ་ཞུས་བསྡད་མཁན་ཅིག་ཡིན། སོང་ཙང་མཐའ་དོན་ད་འདི་གི་བསམ་དོན་འདྲ་པོ་ཞིག་འགྲུབ་བྱས་ནས་ད་ད་རིང་བཀའ་ཤག་ལྷན་རྒྱས་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་སྤྱི་འཐུས་རྣམ་པ་ལྷན་རྒྱས་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ཕ་གི་བཀྲ་ཤིས་ལོ་ལེགས་འདུག་ཕ་གི་ད་བཀའ་ཤག་ སྐབས་16་དང་སྤྱི་འཐུས་སྐབས་བཀའ་ཤག་སྐབས་16་དང་སྤྱི་འཐུས་སྐབས་17་པའི་གི་ལས་ཡུན་ད་འདུག་སེ་སྒོ་བརྒྱབ་ཚར་བ་རེད། སོང་ཙང་ད་རེས་ཡག་པོ་ཞེ་པོ་བྱུང་ཤག་ད་མིག་ལྟོས་ཡག་པོ་ཡ་རབས་བྱས། ད་ག་ནང་བཞིན་གྱི་ད་ཕ་གི་ང་ཚོ་མི་མང་གིས་མཐོང་བ་ཡིན་ནའི་བལྟས་པ་ཡིན་ནའི་མཇལ་བ་ཡིན་ནའི་ད་སེམས་ནང་ལ་དགའ་པོ་ཞེ་པོ་བྱུང་གི་འདུག་བ། སོང་ཙང་ད་འདི་གཅིག་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་བྱས་གཅིག་ཞུ་ཡག་འདོད་པ་བྱུང་སོང་། ཨ་ནི་འདི་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ད་རེས་ཀྱི་ཨ་ནི་ཕ་གི་གཅིག་ང་རང་ཚོ་ཡ་རབས་སྤྱོད་བཟང་དང་ང་རང་ཚོ་བཙན་བྱོལ་བོད་མིའི་ད་སྒྲིག་འཛུགས་ཡིན་ནའི་རེད། དེ་སྔ་བོད་གཞུང་ཡིན་ནའི་རེད། དེ་ཚོའི་སྐབས་ལ་ཡང་ད་སྐུ་ལས་སྐྱོན་མཁན་མང་པོ་ཞེ་པོ་ཅིག་གིས་ད་སྐུ་ལས་ཞེ་པོ་ཅིག་སྐྱོན། སོ་སོ་ཞེ་པོ་ཅིག་བློས་བཏང་བཞག་ཡོད་རེད་བ། འདི་འདྲའི་གི་ཨེ་ནི་ཡང་མཛད་རྗེས་ཅན་གྱི་ཨེ་ནི་མེས་པོ་འདི་འདྲའི་ཅིག་སེམས་ནང་དྲན་ལྷང་ལྷང་འདྲ་པོ་ཅིག་འདུག་ཡོང་གི་འདུག་ད་དཔེར་ན་ཆ་བཞག་པ་ཡིན་ན། དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། ད་ང་ཚོ་ད་ལྟ་འོས་བསྡུ་གི་ལས་རིམ་འདི་རྫོགས་མེད་དུས་ཙམ་པའི་འོས་བསྡུ་དང་འབྲེལ་བའི་བཀའ་མོལ་འདྲ་པོ་ཞུས་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གིར་ད་ཕྱེད་རྒས་ཡོལ་ལ་ཕེབས་བྱས་མི་མང་ལ་བཀའ་སློབ་གནང་བྱས། ད་དེའི་སྐབས་ལ་སེམས་འཚབ་ཞེ་དྲག་བྱུང་ཡོད་རེད། བཀའ་སློབ་གནང་། ཁོང་གི་མཐའ་དོན་གྱི་དགོངས་པ་འདི་གས་ཕ་གིར་བཀའ་གནང་བྱས་ནས་མི་མང་ལ་ཡང་ད་ཕ་གིར་ཕྱེད་རྒས་ཡོལ་གྱི་ད་ཕ་གིར་བཀའ་བློན་ཁྲི་པའི་འོས་བསྡུ་ཆེན་མོ་འདུག་ད་ང་ཚོ་མི་མང་གི་ཕ་གིར་ད་ལག་ལེན་བསྟར་ཡག་དང་ཕ་གིར་དེའི་ཐོག་ལ་མཉམ་ཞུགས་བྱེད་ཡག་འདུག་འགོ་བཙུགས་བྱས་ནས་འོས་བསྡུ་འདི་གས་ཧ་ལས་པའི་ཡག་པོ་འགྲོ་ཡོད་རེད་པ། ད་དཔེར་ན་བཀའ་བློན་ག་རེ་ཟེར་དགོས་རེད། འདི་ང་རང་ཚོའི་དང་ད་ལྟ་ཕྱེད་རྒས་ཡོལ་ལ་ཕེབས་བྱས་ནས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་འདུག་ཐེངས་དང་པོ་འདུག་སྐབས་དང་པོའི་སྐབས་དེ་འོས་ཤོག་ཕེབས་པའི་སྐབས་ལ་ཡང་འོས་ཤོག་འདི་གས་ཚགས་ཚུད་པོ་ཡག་པོ། ད་ག་ནང་བཞིན་གྱི་གཅིག་གི་ཕ་གིའི་འགྲན་རྩོད་པ་ཡག་པོ་ཡོད་པ། ད་དེ་འདྲས་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། ད་ང་རང་ཚོ་དམངས་གཙོ་དེ་ཡག་པོ་བྱེད་མཁན་འགྲོ་ཐུབ་པ་རེད། ད་དེའི་རྗེས་ལ་སྐབས་གཉིས་པའི་སྐབས་དེ་ལ་ད་ཕ་གིའི་ཡང་བསྐྱར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ད་བཀའ་བློན་ཁྲི་པའི་སྔོན་འགྲོ་དངོས་གཞིའི་འོས་ཤོག་ལ་ཞུགས་ཡོད་དུས། ད་ཁོང་གིས་ཕ་གིའི་སྔོན་འགྲོའི་སྐབས་ལ་ད་དོ་བ་ཅིག་འོས་ཤོག་ལ་ངས་ཁག་འགའ་ཤས་ཅིག་བྱུང་བ་རེད། གཞོན་སྐྱེས་དེ་འདྲས་བྱུང་བ་རེད། ད་ཁོང་རྣམ་པ་ཚོའི་མཚན་ཞུ་མི་དགོས་བྱས། ད་ཡིན་པ་ཡིན་ནའི་དངོས་གཞིའི་གི་འོས་བསྡུའི་སྐབས་ལ་ཡ། ད་འགྲན་རྩོད་པ་ཕ་གིའི་ཞུགས་མཁན་ཁྱོན་ནས་རག་གི་ཡོད་མ་རེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་ད་དེ་མཉམ་དུ་ཕ་གིའི་འགྲན་རྩོད་པ་ཅིག་དགོས་རེད་བ། འགྲན་རྩོད་པ་ཅིག་མེད་པ་ལ་ཨ་ནི་ཡ་ཕར་ཐད་ཀར་བསྐོས་གནང་ཡག་གི་ད་ཕ་གིའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་ཕེབས་དགོས་ཡ་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་མེད་ད་འགྲན་རྩོད་པ་མེད་པ་བྱས་སྐུ་ངལ་ཞེ་དྲག་འཕྲད་པའི་སྐབས་དེ་ལ་ཡ་ཨ་ནི་དེའི་སྐབས་ཀྱི་ད་བཀའ་ཟུར་བཀའ་བློན་སྐུ་ངོ་འཇུ་ཆེན་ཐུབ་བསྟན་མཆོག་གིས་ཨ་ནི་ཕ་གིའི་མཉམ་ཞུགས་གནང་སོང་བ། འགྲན་རྩོད་པ་ལ་ཞུགས་སོང་བ། དེའི་སྐབས་དེ་བཀའ་ཟུར་རྗེ་བཙུན་ཐུབ་བསྟན་མཆོག་གིས་ག་རེ་གསུངས་ཡོད་ཟེར་ན། ཨ་ནི་ངས་ཀྱིས་ཟུར་ནས་བལྟས་ན་ལེབ། ང་འདི་འདྲའི་འོས་ཤོག་རྒྱལ་ཁ་ཐོབ་ཡག་དང་ང་ཡང་ཅིག་གི་བཀའ་བློན་ཁྲི་པར་སླེབས་ཡག་འདི་འདྲའི་ང་བསམ་བློ་གང་ཡང་མེད། ད་ཡིན་པ་ཡིན་ནའི་ག་རེ་ཟེར་དགོས་རེད། ད་ང་རང་ཚོ་དམངས་གཙོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དམངས་གཙོ་གནང་བཞག་པ་དང་ང་རང་ཚོ་ཕ་གིའི་སྐུ་བགྲེས་པ་ཚོའི་ཐོག་ནས་ཡིན་ནའི་རེད། ད་ལྟ་ད་རིམ་པས་བྱས་ནས་ང་ཚོས་ཀྱི་དམངས་གཙོ་ལོངས་སུ་སྤྱོད་ཀྱི་ཡོད་དུས་དམངས་གཙོའི་ལམ་ལུགས་དང་ཨ་ནི་གཅིག་གི་ང་རང་ཚོའི་ཕ་གིའི་གཏན་ལ་འཁེལ་བཞག་པའི་གི་ད་ཕ་གིའི་བཀའ་བློན་ཁྲི་པའི་འོས་བསྡུ་ལས་རིམ་དེ་གས་ཆ་ཚང་ཡག་པོ་ཞིག་འགྲོ་ཡ་ཆེད་དུ་ངས་འདུག་ད་ཕ་གིའི་འགྲན་རྩོད་པ་བསྡད་ཡིན་མ་གཏོགས་ང་རྒྱལ་ཁ་ཐོབ་ཡ་དང་ཨ་ནི་ཕ་གིའི་བཀའ་བློན་ཁྲི་པ་ཡ་སླེབས་ཡ་འདི་འདྲས་ཀྱི་ཕ་གིའི་བསམ་བློ་ཡང་མེད། འདི་ང་རང་ཚོས་ད་དམངས་གཙོ་ཡང་དག་པ་ཡར་འགྲོ་ཐུབ་ཡ་ཆེད་དུ་ད་ག་རང་ཡིན་ཟེར་འོ་འདི་འདྲས་ཀྱི་བཀའ་སློབ་ཕེབས་ཡོད་རེད། འདི་འདྲས་ཀྱི་བློས་གཏོང་གནང་ཡོད་རེད། ཡང་སྐབས་དེ་ལ་འགྲན་རྩོད་པ་གནང་བའི་སྐབས་ལ་ཡང་མི་མང་ནང་ནས་འགའ་ཤས་འགའ་ཤས་ཀྱིས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་འགྲན་རྩོད་བྱེད་ཀྱི་འདུག་ཟེར་མཁན་འདི་འདྲས་ཀྱི་སྐྱོན་བརྗོད་དང་གནས་ཚུལ་འདི་འདྲས་དེའི་སྐབས་དེ་ད་ལྟའི་དྲ་རྒྱ་འདྲ་པོ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ འདི་འདྲའི་གནས་ཚུལ་འདི་འདྲའི་ལྷང་ལྷང་བྱུང་ཡོད་རེད། སོང་ཙང་ཨེ་ནས་ད་དཔེར་ན་བཀའ་ཟུར་རྗེ་བཙུན་ཐུབ་བསྟན་མཆོག་འདྲ་བོ་ཡིན་པ་ཡིན་ན་ད་ཁོང་གིས་དངོས་གནས་འདིའི་སྐབས་དེ་དངོས་གནས་ང་རང་ཚོ་སྤྱི་པ་ལ་ཕན་ཐོགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་ཡོད་རེད། དེ་མ་གཏོགས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཉམ་མཆོག་དང་འགྲན་རྩོད་པ་བྱེད་མཁན་མི་གཅིག་ཐོན་གྱི་ཡོད་མ་རེད་ད། མ་ཐོན་དུས་འདི་ཕ་གི་ང་ཚོའི་དམངས་གཙོ་དང་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་ཕ་གི་ཕྱག་ལས་གནང་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་རིང་དུས་ཚོད་འདི་ཟིན་བྱས་ནས་ད་ཕ་གི་དམ་པ་དེ་ཉིད་རེད་བ། བཀའ་ཟུར་སྐུ་ངོ་རྗེ་བཙུན་ཐུབ་བསྟན་མཆོག་ལ་ཡང་ཐུགས་རྗེ་ཆེ་ཟེར་ནས། ད་ང་རང་ཚོ་བོད་རྩ་དོན་ཆེད་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་འདུག་སེ་བློས་གཏོང་གནང་དེ་ལ་ཡང་ཐུགས་རྗེ་ཆེ་ཟེར་ནས་འདུག་ཞུ་ཡ་འདོད་པ་བྱུང་སོང་། ད་ཕྱི་ལོ་2026གི་འོས་བསྡུ་ཆེན་མོའི་སྐབས་ལ་ཡིན་པ་ཡིན་ནའི། ད་ད་ལྟ་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་རང་འཇགས་འདུག་སྲིད་སྐྱོང་ལ་གི་འོས་བསྡུ་ལ་འོས་མི་ལ་འདུག་ཞུགས་ཡོད་དུས་ཙམ་མས། ད་སྔོན་འགྲོའི་ད་འོས་ནས་འདུག་ཕ་གིའི་ཐག་གཅོད་བྱེད་ཡག་གི་ད་དབང་ཆ་ཕ་གིའི་བཅའ་ཁྲིམས་གཏན་འབེབས་འདི་འདྲའི་ཡོད་བསྡད་པ་ཡིན་དུས་ཙམ་མས། ཨེ་ནི་ཡ་ད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་ཕ་གིའི་སྔོན་འགྲོའི་འོས་གཞིའི་འགྲན་རྩོད་པ་ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གཅིག་མི་སྤྱི་ལ་ཕན་པ་དང་ད་ག་ནང་བཞིན་གྱི་གཅིག་ཕ་གིའི་རེ་བ་རྒྱབ་ས། ད་འདི་འདྲའི་གི་ཕ་གིའི་མང་ཚོགས་ཀྱི་ད་མངོན་འདོད་ཡོད་པ་འདི་འདྲའི་དམིགས་བསལ་གང་ཡང་ཕེབས་ཐུབ་མ་སོང་བ། སུ་གང་བཞེངས་ཀྱི་མི་འདུག་བ། འདི་ཡིན་དུས་ཙམ་མས་ད་དེའི་སྐབས་དེར་ཡ་ད་ལྟ་བཀྲ་ཤིས་སྟོབས་རྒྱལ་ལགས་རེད་པས། ཁོང་གི་མཚན་ལུག་རྫི་ཟེར་གྱི་འདུག་བ། ཁོང་བྱས་ད་ག་ནང་བཞིན་ཚེ་རིང་ཕུན་ཚོགས་ལགས་ད་ཁོང་གཉིས་ཡོད་རེད། འདི་ཡིན་དུས་ཙམ་མས་ད་ཚེ་རིང་ཕུན་ཚོགས་ལགས་ནི་གསར་པ་གསར་རྐྱང་བྱས་ནས་མི་མང་ཚོས་ཀྱི་ད་ངོ་ཤེས་ཀྱི་མེད་དུས་ཨེ་ནི་ཅིག་ཕ་གི་འོས་ཤོག་རག་ཡ་ལ་རེ་བ་བྱེད་མཁན་དེ་ད་ཧ་ཅང་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཕ་གི་ལུག་རྫི་ལ་ཡིན་པ་ཡིན་ནའི་ད་འོས་ཕ་གི་ཁ་གྲངས་ད་དེ་ཙམ་གྱི་ད་ཅིག་གི་མང་པོ་རག་ཡ་དང་དེ་འདྲས་ཀྱི་རེ་བ་དེ་ད་ཉུང་ཉུང་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། སོང་ཙང་ད་ང་རང་ཚོ་ཕ་གིའི་དམངས་གཙོ་ལོངས་སུ་སྤྱོད་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ལ་དམངས་གཙོ་གནང་སོང་། ད་ང་ཚོ་དམངས་གཙོ་ལག་ལེན་བསྟར་གྱི་ཡོད། དམངས་གཙོ་གལ་ཆེན་པོ་རེད་ཟེར་ནས་ང་ཚོས་ག་དུས་ནས་བཤད་བསྡད་ཀྱི་ཡོད་རེད་པ། ད་ཡིན་པ་ཡིན་ན་དངོས་སུ་ད་དམངས་གཙོའི་གི་ཕ་གི་ད་ལས་དོན་ཐོག་ལ་ཡིན་ནའི་རེད། དམངས་གཙོའི་གི་ཐོག་ནས་ད་ང་རང་ཚོས་ཅིག་བོད་ཁ་བ་གངས་ཅན་གྱི་དབུ་ཁྲིད་ད་དཔལ་ལྡན་སྲིད་སྐྱོང་སྐབས་17པའི་ད་དེ་འདྲས་ཅིག་འདེམས་བསྐོ་གནང་དགོས་ཡོད་དུས་ད་དེའི་སྐབས་ལ་ཡ་བཞེངས་མཁན་མི་མི་འདུག་བ། སོང་ཙང་ད་ང་ད་མི་མང་ནང་ལ་མི་མང་པོ་ཅིག་ལ་ག་རེ་སེམས་འཚབ་བྱུང་ཡོད་རེད་ཟེར་ན། ད་ད་རེས་ང་ཚོའི་འོས་བསྡུ་འདི་རྐྱང་རྐྱང་ཞེ་པོ་བྱས་ནས་ད་ཅིག་གི་ང་རང་ཚོ་ཕ་གིའི་རྒྱ་ནག་དམར་པོའི་གཞུང་དང་འཐབ་ཕྱོགས་གཅིག་སྒྲིལ་གྱི་རྒྱ་ནག་གི་ཁོང་རྣམ་པ་ཚོས་གི་ད་ཞིབ་འཇུག་གནང་གི་ཡོད་དུས། ད་ཕ་གི་ཅིག་མ་འོངས་པ་ལ་ཡང་ང་ཚོ་ཅིག་མུ་མཐུད་འགྲོ་དགོས་ཡོད་དུས་ཙམ་མས་ད་སྲིད་སྐྱོང་བཞེངས་མཁན་མེད་པའི་དཀའ་ངལ་འདི་འདྲས་འཕྲད་ཡོང་གི་ཡོད་དུས་ཙམ་མས། ད་འདིའི་སྐབས་དེ་ལ་ཡང་ཅིག་འོས་བསྡུ་གནང་པ་ཡིན་ན། ད་འོས་བསྡུ་བརྒྱ་ཆ་90་95ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་ཀྱི་རྒྱལ་ཁ་ཐོབ་ཡ་དེ་བརྒྱ་ཆ་100ཐག་ཆོད་བསྡད་ཡོད་རེད། ཡིན་པ་ཡིན་ནའི། ད་དེ་ཕ་གི་ག་རེ་ཟེར་དགོས་རེད། ད་འགྲན་རྩོད་པ་གཞན་གཉིས་དེ་ལ་ཡ་ཨེ་འདི་ཅིག་འོས་ཉུང་ཉུང་ཞེ་པོ་ཅིག་རག་པ་ཡིན་ན་ད་དེ་ཚོ་ཕ་གི་ག་རེ་ཟེར་དགོས་རེད། ད་གད་མོ་ལངས་ཡ་འདྲ་པོ་ཅིག་རེད་བ། རྩེད་མོ་རྩེ་ཡ་འདྲ་པོ་ཅིག་སོང་ཙང་ཨེ་འདིའི་སྐབས་དེ་ལ་ཡ་ཨེ་ནི་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་འདུག་སེ་བཞེངས་བྱས་ནས་ད་ཁོང་རང་གི་ད་ཕ་གི་ང་ཚོ་དམངས་གཙོའི་ལམ་དང་ད་ག་ནང་བཞིན་གྱི་སྐབས་17པའི་སྲིད་སྐྱོང་དང་སྐབས་18པའི་སྤྱི་འཐུས་འདི་གས་ཀྱི་ཕ་གི་འོས་བསྡུ་འདི་ལམ་ལྷོང་དང་ཚགས་ཚུད་པོ་ཨེ་ནི་བརྗིད་ཉམས་དང་ལྡན་པ་ཨེ་ཆེ་མཐོང་དང་ལྡན་པ་འདི་ཡོང་བའི་ཆེད་དུ་ཨེ་ནི་ཁོང་གིས་གོང་དུ་ད་ཕ་གི་སྲིད་སྐྱོང་བཞེངས་ཡག་གི་ ཐུགས་འདོད་གནང་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་གནས་སྟངས་མང་པོ་ཅིག་ལ་གཟིགས་བྱས་ནས་ད་ཁོང་གི་འདུག་སེ་ཡར་བཞེངས་ནས་ང་ཚོ་ཕ་གིའི་འོས་བསྡུ་འདི་ཧ་ལས་པའི་ཡག་པོ་འགྲོ་སོང་བ། དེ་ཡིན་དུས་ཙམ་པས་འདིའི་སྐབས་དེ་ལ་ཡ་ད་ལྟ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཁོང་རང་གིས་ད་ཕ་གིའི་བཞེངས་པའི་རྗེས་ལ་ཨེ་ནི་ཁོ་རང་གིས་ད་མི་མང་ཕ་གིའི་ཆེ་མཐོང་གི་ཆེད་དུ་རྒྱ་གར་བྱས་ཨེ་ཕྱི་རྒྱལ་དང་ས་གནས་མང་པོ་ཞེ་པོ་ཅིག་ལ་ཕེབས་ནས་ད་ཁོ་རང་གི་མངོན་འདོད་དེ་འདྲས་ཡིན། འཆར་གཞི་དེ་འདྲས་ཡོད། ལས་ཀ་དེ་འདྲས་བྱེད་ཀྱི་ཡིན་བྱས་ནས་ད་དེ་ཕ་གིའི་དཀའ་ལས་ཞེ་པོ་ཅིག་བརྒྱབ་སོང་བ། ད་འདི་ལ་ཡ་དངོས་གནས་བྱས་པ་ཡིན་ན་དཀའ་ལས་རྒྱག་མཁན་འདི་གས་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་རང་གིས་ད་ང་ཚོའི་དམངས་གཙོའི་གི་ཕ་གིའི་བརྗིད་ཉམས་དང་དམངས་གཙོའི་གི་ཕ་གིའི་ད་འོས་བསྡུ་ཆེན་མོ་དེ་ཚོ་ལ་ཡ་ཅིག་ཕ་གིའི་ཆེ་མཐོང་དང་ཨེ་ནི་ལྗིད་ཁོག་འདྲ་པོ་ཆེད་དུ་སྐུ་ལས་བསྐྱོན་སོང་བྱས་ནས་བསྔགས་བརྗོད་གནང་དགོས་རེད་དེ། ཡང་འགའ་ཤས་ཅིག་གིས་ཕ་གིའི་ག་རེ་ཟེར་བ་མཚན་སྨད་དང་ཨེ་ནི་ཕ་གིའི་ཁྱད་གསོད་དང་དེ་འདྲས་མང་པོ་ཞེ་པོ་ཅིག་དྲ་རྒྱ་ནང་ནས་སྐད་ཆ་བཤད་ཀྱི་འདུག་བ། ད་སྐད་ཆ་བཤད་མཁན་ཚོ་ལ་ང་ཚོ་ལན་རྒྱག་ཡ་དང་དེ་འདྲས་མེད་པ་མ་རེད། ལན་རྒྱག་ཡ་དང་དེ་འདྲས་ཡོད་རེད་དེ། ད་ཡིན་པ་ཡིན་ནའི་ཁོ་ཕ་གིའི་ད་ག་རེ་ཟེར་དགོས་རེད། བདག་པོ་མེད་པ་བྱས་འདུག་བཞག་བཞག་པ་རེད་བ། སོང་ཙང་ད་ངས་རྡོག་རྡོག་ག་རེ་ཞུ་དགོས་ཟེར་ཞུས་པ་ཡིན་ན། ད་ད་རན་གྱི་2026གི་འོས་བསྡུ་འདི་ཡག་པོ་འགྲོ་ཡ། ད་ག་ནང་བཞིན་གྱི་ཕ་གིའི་འགྲན་རྩོད་པ་དེ་འགྲན་རྩོད་པ་ད་ཕ་གིའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ད་ག་ནང་བཞིན་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་གཉིས་ཕ་གིའི་འགྲན་རྩོད་ཀྱི་འདི་གས་ཡག་པོ་ཞེ་པོ་བྱུང་བྱས་ནས་ད་ང་རང་ཚོ་མགོ་གནོན་མི་དགོས་ཡ་དང་ངོ་ཚ་མི་དགོས་ཡ་གི་གནས་ཚུལ་གནས་སྟངས་འདྲ་པོ་ཞིག་འདུག་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཁོང་རང་བློས་བཏང་བྱས་ནས་ད་ཁོང་རང་མཁྱེན་གྱི་ཡོད་རེད། ད་ཁོང་རང་ད་ལྟའི་སྐབས་ལ་ཡ་འོས་ཤོག་རག་ཡ་ཧ་ལམ་ད་བརྒྱ་ཆ་ད་ཕ་གིའི་བརྒྱ་ཆ་100ཟེར་ནས་སྟབས་ཡིན་གྱི་མ་རེད། ད་བརྒྱ་ཆ་30 40ཅིག་མ་གཏོགས་རག་ཡ་མེད་པ་ཅིག་མཁྱེན་བསྡད་དགོས་རེད། ཡིན་པ་ཡིན་ནའི་ད་ང་རང་ཚོའི་རྩ་དོན་དང་ལྷག་པར་དུ་ད་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་བཞག་པ་དེ་ཨེ་ནས་ཅིག་ཕ་གིའི་ལོ་རྒྱུས་དང་ལྡན་པ་ཅིག་ཆགས་ཡ་ཆེད་དུ་སྐུ་ལས་བསྐྱོན་བྱས་ནས་བློས་མང་པོ་ཞིག་བཏང་། དཔལ་འབྱོར་བློས་བཏང་། སོ་སོའི་གི་ཕ་གིའི་ག་རེ་ཟེར་དགོས་རེད། ད་སེམས་ཁམས་ཟེར་དགོས་རེད། སོ་སོའི་གི་ཕ་གིའི་ད་ལུས་ངག་དེ་གས་སྐུ་ངལ་ཞེ་པོ་ཅིག་བསྐྱོན་སོང་བ། སོང་ཙང་ད་དེ་ལ་ཡང་ཐུགས་རྗེ་ཆེ་ཅིག་དེ་སྔ་ནས་ངས་ཞུ་ཡག་གི་འཆར་གཞི་འདྲ་པོ་ཅིག་ཡོད། སོང་ཙང་ད་དེ་རིང་འདུག་གོ་སྐབས་ཅིག་ཟིན་བྱས་ནས་འདི་མཉམ་དུ་ཨེ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་ཐུགས་རྗེ་ཆེ་གནང་། ད་ཁྱེད་རང་གི་དངོས་གནས་ད་ལོ་2026གི་ད་འོས་བསྡུ་ཆེན་མོ་གི་ཨེ་ནི་ཕ་གིའི་འགྲན་རྩོད་པ་ད་ཨང་གཉིས་པ་འདུག་སེ་ཕེབས་པ་རེད། ཕེབས་པ་རེད་དེ། ཡིན་ནའི་ད་ཕ་གིའི་ཨང་དང་པོ་ཕེབས་པ་ཕ་གིའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་ཡོད་རེད་དེ། ད་དངོས་སུ་ད་ང་ཚོ་ཅིག་བོད་མིའི་གི་ད་ང་རང་ཚོ་ཅིག་བོད་ཁ་བ་གངས་ཅན་དང་བོད་ཆོས་ལྡན་ཞིང་གི་ཕ་གིའི་ད་ང་རང་ཚོའི་དམངས་གཙོ་ཡང་དག་པ་ཡིན་ཟེར་ཡ་དེ་ཕ་གིའི་ཅིག་ང་ཚོ་མ་སོང་ལྗིད་ཁོག་དང་ཆེ་མཐོང་དེ་ཁྱེད་རང་གི་བེད་དེ་ཕ་གིའི་འགན་འཁྱེར་བྱས་ནས་ད་ང་ཚོ་ཚགས་ཚུད་པོ་ཡག་པོ་བྱུང་སོང་། དེ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་དང་དེ་གཅིག་བྱས། དེ་ད་ག་ནང་བཞིན་གྱི་ད་ད་ལྟའི་སྲིད་སྐྱོང་ད་ཕ་གིའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་ད་སྔོན་འགྲོ་ནས་བརྒྱ་ཆ་61ལྷག་མནན་བྱས་ནས་ཐག་ཆོད་པ་རེད་དེ། ད་ཡིན་པ་ཡིན་ནའི་རིགས་འགའ་ཤས་ཅིག་གིས་ད་ཕ་གིའི་བརྒྱ་ཆ་ཚད་མཐོ་པོ་ཞེ་པོ་ཅིག་འདུག་སེ་ཕ་གིའི་བསྔགས་བརྗོད་ཞེ་པོ་ཅིག་གནང་གི་འདུག་ད་དེ་རེད། ད་ལྟ་འོས་ཤོག་བླུག་མཁན་གྱི་ཐོག་ནས་ཕ་གིའི་བརྒྱ་ཆ་61ལྷག་ཙམ་ལེན་པ་རེད་དེ། ཡིན་པ་ཡིན་ནའི་དངོས་ཡོད་ཀྱི་གནས་སྟངས་བྱས་པ་ཡིན་ན་ད་ཕ་གིའི་འོས་ཤོག་སྔོན་འགྲོའི་འོས་ཤོག་བླུགས་གནང་མཁན་ད་ཕ་གིའི་འོས་བསྡུ་དེབ་སྐྱེལ་བྱེད་མཁན་སྟོང་ཕྲག་90བྱུང་སོང་ཟེར། ཁྲི་དགུ་ཙམ་བྱུང་སོང་གསུང་གི་ཡོད་རེད་དེ། དངོས་སུ་འོས་ཤོག་བླུགས་མཁན་ཁྲི་ལྔ་ཟ་མ་ཟིན་མ་ཞིག་མ་གཏོགས་མི་འདུག་བ། འདི་ཡིན་དུས་ཙམ་པས་ད་ང་ཚོ་ཅིག་སྐྱབས་བཅོལ་ནང་ལ་ཡ་མི་གཅིག་འབུམ་ལྔ་ཁྲི་ཡོད་ཟེར་ནས་ད་ལྟ་ཚད་འདྲ་པོ་བཞག་གི་ཡོད་དུས་ཙམ་པས་ད་འབུམ་ཁྲི་ལྔ་གི་ད་ཕ་གིའི་འོས་ཀྱི་ཆ་ཤས་ལེན་ཡོད་རེད་དེ། ཨེ་ནི་ཕ་གིའི་འབུམ་གཅིག་གི་འོས་ཀྱི་ཆ་ཤས་ལེན་མི་འདུག་བ། སོང་ཙང་ད་དེ་ཚོ་ཡིན་པ་ཡིན་ན་ཡང་ང་ཚོས་དགོངས་པ་བཞེས་བྱས་ནས་ཨེ་ནི་ཕ་གིའི་ཅིག་ཞིབ་ང་རང་ཚོ་གི་ཕ་གིའི་ བཀའ་མོལ་གསུང་དུས་སྤྱི་སྙོམས་ཀྱི་བཀའ་མོལ་གསུངས་པ་ཡིན་ན་ཡག་པོ་འདུག་བྱས་ནས་འདི་ཞུ་ཡག་འདོད་པ་འདྲ་བྱུང་སོང་། ཨེ་ནི་དེ་ནས་ད་ད་རེས་ཕ་གའི་སྤྱི་འཐུས་ནང་ལ་ཡིན་པ་ཡིན་ནའི་ད་ཕ་གའི་ཅིག་གི་ད་མཇུག་བསྡོམས་ཀྱི་དང་གནས་སྟངས་མང་པོ་ཅིག་གི་ཐོག་ནས་ཡིན་དུས། ད་ད་ཅི་གོང་དུ་ཞུས་པ་ནང་བཞིན་གྲོས་ཚོགས་འདི་གའི་ཆ་ཚང་འདུག་ད་ཕ་གའི་རིམ་པས་བྱས་ལྟ་ཡག་དང་འདི་འདྲའི་གི་གོ་སྐབས་འདི་འདྲའི་ཞེ་དྲག་བྱུང་མ་སོང་། སོང་ཙང་ད་དེའི་ཐོག་ལ་སྤྱི་འཐུས་ཀྱི་བགྲོ་གླེང་གི་ཐོག་ལ་ད་རིམ་པས་དུས་ཚོད་རག་ན་ལྟ་གི་ལྟ་གི་བྱས་ནས་ཡང་དེ་ལ་ཡང་ཅིག་མི་མང་ལ་གསལ་པོ་བཟོ་ཡ་དེ་འདྲ་ཡོང་གི་འདུག་བ། གནས་ཚུལ་འགའ་ཤས། དཔེར་ན་ངས་ད་རེས་གནས་ཚུལ་གཅིག་ཞུ་ཡག་གི་ད་ཞུ་ཆོག་པ་ཅིག་འདུག་ཞུས་པ་ཡིན་པ་ཡིན་ན། ད་ཅིག་བཀའ་ཤག་གི་ཕ་གའི་ཡིག་ཚང་ནང་ལ་ཡང་མདུན་ཅོག་དང་བང་ཁྲི་བཟོ་ཡ་ལ་འབུམ་8་ཅིག་བཀའ་འཁྲོལ་ཞུས་གནང་གི་འདུག་བ། ད་དེ་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ད་མི་དཔལ་ལྡན་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་མཆོག་གི་དགོངས་པ་ལ་མི་འདུག་བ། ཡིན་ནའི་གཤམ་འོག་ལས་བྱེད་ཚོས་ཨུ་ཚུགས་ཞེ་པོ་ཅིག་གནང་གི་ཡོད་ས་རེད་བ། བྱས་ཙང་ད་གཤམ་འོག་ལས་བྱེད་ནང་ལ་ཡིན་པ་ཡིན་ནའི་ཅིག་གི་ང་རང་ཚོ་ཕ་གའི་སྐྱབས་བཅོལ་ཡིན་པ་དང་། ང་རང་ཚོ་ཕ་གའི་རྡ་རམ་ས་ལ་ད་ཕ་གའི་བཀའ་ཤག་དང་ཕ་གའི་ལྷན་ཁང་དང་བྱས་ནས་ད་དངོས་གནས་ཅིག་སྔོན་མ་ང་ཡང་རྡ་རམ་ས་ལ་བསྡད་དུས་སྤོབས་པ་འདྲ་ཅིག་དང་ཅིག་ཁེངས་པ་འདྲ་ཞེ་དྲག་ཡོད། ད་ཡིན་པ་ཡིན་ནའི་ད་དེ་འདྲས་ཀྱི་དགོངས་པ་མ་བཞེས་ནས། ད་ལྟ་ཕ་གའི་བཀའ་ཤག་གི་ཚོགས་ཁང་འདི་གསར་པ་གསར་རྐྱང་རེད། ཕལ་ཆེར་ལོ་10་12་འགྲོ་ཡོད་ན་མེད་ན། ད་ལྟའི་གི་ད་ག་རེ་ཟེར་དགོས་རེད། ལས་ཐོག་ཟེར་དགོས་རེད། ཕ་གའི་སྐབས་16་པའི་གི་བཀའ་ཤག་ཕ་གའི་ད་འཛིན་སྐྱོང་གནང་བྱས་2021་ནས་གནང་ནས་ད་ལོ་5་མ་གཏོགས་འགྲོ་གི་མེད་པ། དེ་ད་ལྟ་བཀའ་ཤག་གི་ཕ་གའི་ཡིག་ཚང་དང་དེ་གའི་ཡོངས་སུ་རྫོགས་པ་དེ་གའི་ཕ་གའི་བཀའ་ཤག་གོང་མ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྐབས་ལ་རྒྱབ་གནང་རྒྱུ་རེད་བ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡིན་པ་ཡིན་ནའི་ཨ་མི་རི་ཀ་དང་ཡུ་རོབ་དང་། ད་ག་ནང་བཞིན་གྱི་ད་རྒྱ་གར་དང་འཛམ་བུ་གླིང་རྒྱལ་ཁབ་ད་ཕ་གའི་ཡུཀ་རེན་དུ་བ་ལས་ཕེབས་འདུག་བ། འཛམ་བུ་གླིང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཕེབས་མྱོང་མཁན་ཅིག་ཡིན་དུས་ཙམ་ནས་ཕ་གའི་གྲོས་ཚོགས་ཀྱི་ཕ་གའི་ད་ང་ཚོ་ཚོགས་ཁང་ཅིག་ཡོད་རེད། ཨ་ནི་ཡིག་ཚང་དང་མ་རེད། ད་ལྟ་ང་ཚོ་བཀའ་ཤག་གི་ཚོགས་ཁང་དང་ཡིག་ཚང་དང་འདི་གའི་ནང་ལ་ཡ་ཕ་གའི་ཆ་རྐྱེན་དགོས་ཡ་འདི་གའི་ད་ཕྱི་རྒྱལ་མང་པོ་ཞེ་པོ་ཅིག་ལ་ཕེབས་ཉམས་མྱོང་ཡོད་དུས། དེ་དང་དེ་བཞིན་པ་གི་ད་ཕ་གའི་སྤྱིར་བཏང་འདྲ་བོ་ད་མེད། དཔེར་ན་ང་ཚོ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ང་ཡང་ཐེངས་འགའ་ཤས་སླེབས་པ་རེད། ད་ག་ནང་བཞིན་གྱི་ད་ཕ་གའི་དཔོན་རིགས་ཁག་དེ་གའི་ཡིག་ཚང་ནང་ལ་ཡང་ཅོག་ཙེ་དེ་ཚོ་དཀྲུག་བརྒྱབ། ད་སྔས་མ་རྒྱལ་པོ་དང་ཕ་གའི་ཕྱུག་བདག་དེ་འདྲའི་གི་རྣམ་པ་དེ་འདྲ་ཅི་ཡང་ཡོད་མ་རེད། ཁོ་གཅིག་ཅོག་ཙེ་དང་མདུན་ཅོག་དང་བང་ཁྲི་དང་དེ་ཚོ་དཀྱུས་མ་འདྲ་བོ་དེ་འདྲ་མ་གཏོགས་དེ་འདྲའི་གི་རྫིག་པོ་དེ་འདྲ་ཞིབ་པོ་དེ་འདྲ་ཡོད་མ་རེད། སོང་ཙང་དེ་ཚོ་ཡིན་ནའི་དགོངས་པ་བཞེས་བྱས་ནས། སྤྱིར་བཏང་གི་ད་འབུམ་8་ཟེར་དུས་མང་པོ་མ་རེད། ཡིན་པ་ཡིན་ནའི་ད་ཕ་གའི་ཁོ་འགྲོ་སོང་བཏང་མི་དགོས་ཅིག་ལ་མ་བཏང་བྱས་འདུག་ཕ་གའི་ཡང་དགོངས་པ་བཞེས་པ་ཡིན་ན། གཅིག་ཕྱི་རྒྱལ་དཔོན་རིགས་ཁག་ཡིན་ནའི་རེད། རྒྱ་གར་དཔོན་རིགས་ཁག་ཡིན་ནའི་རེད། ཨ་ནི་གཅིག་གི་གནད་ཡོད་མི་སྣ་ག་འདྲའི་འདྲ་པོ་ཅིག་ཕེབས་པ་ཡིན་ནའི་གཅིག་དངོས་གནས་བཀའ་ཤག་ཡིག་ཚང་དེ་ཚོའི་ནང་ལ་ཕེབས་དུས་ཙམ་ནས་ཕ་གའི་ང་རང་ཚོ་གཅིག་སྐྱབས་བཅོལ་ལ་དཔག་གི་གནས་སྟངས་ཅིག་ཡོད་པ་ཡིན་ན། མ་འོངས་པ་ལ་རོགས་པ་བྱེད་ཡ་ཡིན་ནའི་རེད། ང་ཚོ་ལ་གཅིག་བོད་མིའི་སྒྲིག་འཛུགས་ལ་རོགས་པ་བྱེད་ཡ་ཡིན་ནའི་རེད། ཁོང་ཚོའི་གི་དགོངས་པ་བཞེས་སྟངས་ཡིན་ནའི་རེད། འགྲིག་ཤག་ད་ཁོང་ཚོ་དངོས་གནས་ལས་ཀ་འདི་ཚགས་ཚུད་པོ་ཞེ་པོ་བྱེད་ཀྱི་འདུག་ཡིན་ནའི་ད་ཁོ་རང་ཚོའི་ཡིག་ཚང་དང་དེ་ཚོ་དངོས་གནས་ཅིག་འདི་འདྲའི་འདྲ་པོ་ཅིག་རེད་ཤག་ཟེར་བྱས་ནས་ཁོང་ཚོས་གི་ཕ་གའི་ཅིག་ཆེ་མཐོང་ཅིག་སླེབས་ཀྱི་རེད་བ། ད་དེ་མ་གཏོགས་ང་ཚོའི་གི་ཕ་གའི་ཕྱི་རྒྱལ་ཕ་གའི་ད་ཨ་རི་གཙོས་པའི་གི་ད་ཕྱི་ཕ་གའི་ཁེ་ན་ཌ་རེད། ཇ་པན་རེད། མང་པོ་ཅིག་ལ་ཡ་ཕ་གའི་རོགས་དངུལ་དང་ད་བོད་ང་ཚོ་དཀའ་ངལ་ཡོད་པ་དང་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་དེ་གལ་ཆེན་པོ་ཡིན་པ་དང་མང་པོ་ཅིག་ཕར་འབོད་སྐུལ་ཞུས། ཞལ་འདེབས་ཞུས། ཨེ་ནི་ཁོང་རྣམ་པ་ཚོའི་དཔོན་རིགས་དེ་གས་ཕ་གའི་རྡ་རམ་ས་ལ་ཕེབས་ཡོང་དུས་ཨེ་ནི་ཅིག་གི་ཁོང་རྣམ་པ་ཚོའི་གི་ཡིག་ཚང་ལས་རྫིག་ག་ད་ཧ་ལམ་རྒྱལ་པོ་དང་དེ་འདྲའི་གི་སྐབས་ཀྱི་དང་ཕྱུག་བདག་དེ་འདྲའི་གི་ནང་ལ་སླེབས་པ་ནང་བཞིན་གྱི་གནས་སྟངས་འདྲ་པོ་ཅིག་གཟིགས་པ་ཡིན་ན་ཨེ་འདི་ག་འདྲ་འདྲ་བྱེད་ཀྱི་ཡོད་ན། འདི་ཡིན་དུས་ཙམ་ནས་དེ་ཚོའི་ཐོག་ལ་ཡིན་ནའི་ད་དངོས་གནས་ཅིག་གཤམ་འོག་གི་ལས་བྱེད་ཚོས་བཀའ་ཤག་གི་གཤམ་འོག་གི་ལས་བྱེད་ཚོས་དགོངས་པ་བཞེས་བྱས་ནས་ ད་ང་ཚོ་དངོས་གནས་ཕ་གིའི་ཐབ་ཆུང་ཆུང་ལ་མེ་ཚ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟག་པར་འདི་གསུང་གི་ཡོད་རེད། ད་ང་ཚོ་ལ་དངོས་གནས་ཆེ་མཐོང་དགོས་ཡོད་ན་ད་ང་རང་ཚོ་བོད་མི་འདི་གའི་རྡོག་རྩ་གཅིག་སྒྲིལ་དང་བོད་མི་འདི་གའི་གི་ལས་དོན་ཚགས་ཚུད་པོ། བོད་མིའི་སྒྲིག་འཛུགས་ལ་ཡང་ངོ་རྒོལ་རྒྱག་ག་ཡོང་མཁན་མེད་པ། བོད་པ་ཚང་མས་གི་ཕ་གའི་འཆམ་མཐུན་དང་། ཨ་ནི་ཕ་གའི་ཅིག་ག་རེ་ཟེར་དགོས་རེད། ངོ་རྒོལ་ཅིག་ང་རང་ཚོས་ད་སྔས་མ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ལ་ངོ་རྒོལ་ག་ཚོད་བརྒྱབ་ཡོད་རེད། ས་ཕྱོགས་ག་ས་ག་ལ། ད་དེ་འདྲས་བྱས་པ་ཡིན་ན་ད་ཕྱི་རྒྱལ་དཔོན་རིགས་འདི་གས་མཁྱེན་གྱི་རེད་པ། གྲོས་ཚོགས་འཐུས་མིས་མཁྱེན་གྱི་རེད་པ། ཨེ་ན་ང་ཚོ་ཕ་གའི་བཀའ་ཤག་གི་ཡིག་ཚང་ནང་ལ་ཡ་བང་སྒྲིག་དང་རྒྱ་ཅོག་དེ་ཚོ་དཀྲུག་བརྒྱབ་བྱས་རྩིག་པོ་ཞེ་པོ་དེ་འདྲས་བཟོས་བཞག་པ་ཡིན་ནའི་མི་ཁོ་རང་རིན་ཐང་མེད་པ་ཆགས་ཚར་བ། འདི་ཡིན་དུས་ཙམ་པ་ང་ཚོས་རིན་ཐང་ཉར་ཡ་དེ་ང་རང་ཚོ་བོད་མིའི་རིན་ཐང་ཉར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་སོང་ཙང་ཨ་ནི་ཅིག་གི་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ངས་སྐད་ཆ་བཤད་ཡོད་དུས་འདི་ནས་ཕར་གསན་གཟིགས་གནང་མཁན་ཚོ་ཡིན་པ་ཡིན་ནའི་རེད། བཀའ་ཤག་ནང་ལ་ཕ་གའི་གསན་གཟིགས་གནང་མཁན་ཚོ་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་དགོངས་པ་བཞེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་མ་གཏོགས་ད་ང་ཚོ་ཕ་གའི་གཅིག་གི་ཕྱོགས་གཅིག་ནས་ང་ཚོས་རོགས་རམ་མང་པོ་འཚལ། ཕྱོགས་གཉིས་ནས་ད་ང་ཚོའི་ཡིག་ཚང་དེ་ཚོའི་ནང་ལ་དཔོན་རིགས་དེ་ཚོ་ཕེབས་ཡོང་དུས་ཙམ་ནས་ཁོ་ཚོ་ཡིན་ནའི་དཔེ་ཚེ་ཐིང་ཐིང་ཆགས་ཡ་དེ་འདྲ་ཅིག་གི་བཟོས་པ་ཡིན་ན་འདི་ངའི་གི་སེམས་ལ་ད་ག་འདྲ་འདྲ་ཅིག་ན་དེ་འདྲའི་ཨ་ནི་ཅིག་གི་དགོངས་པ་བཞེས་ཡ་གནས་སྟངས་འདྲ་པོ་ཆགས་ཀྱི་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དེ་ཐུགས་འདོད་མི་འདུག་བ། སོང་ཙང་ད་རེས་ད་འདི་འདྲའི་ཅིག་གནས་སྟངས་ཅིག་གི་ཐོག་ནས་ད་གལ་ཆེ་ཤོས་འདི་ད་རེས་དེ་སྔ་ངའི་དྲ་རྒྱ་ཅིག་ནང་ལ་ཡ་ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ད་རེས་སྐུ་ལས་ཞེ་པོ་ཅིག་བསྐྱོན་སོང་། ཁོང་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན་བྱས་ནས་འདི་འདྲའི་ཅིག་ངས་སྐད་ཆ་ཅིག་བཤད་བཞག་ཡོད། རྗེས་མ་འདི་འདྲའི་དྲ་རྒྱ་ཅིག་ཞུ་གི་ཡིན་བྱས་ནས་འདུག་བཤད་བཞག་ཡོད་དུས་ད་རེས་སྟབས་བསྟུན་བྱས་ནས་ད་ད་རེས་ཕ་གའི་གྲོས་ཚོགས་བཀའ་སྤྱི་གཉིས་ཀྱི་ཕ་གའི་དཔེ་མི་སྲིད་ཀྱི་མཇུག་བསྡོམས་དེ་ཚོ་ད་བཀྲ་ཤིས་ལོ་ལེགས་གནང་བ་འདི་ལ་ཡ་འདི་དང་སྦྲགས་བྱས་ནས་ཨ་ནི་གོ་སྐབས་འདི་འདུག་སེམས་བྱས་འདུག་རྣམ་པ་ཚོ་ཨ་ནི་ཕ་གའི་མཁྱེན་རྟོགས་ཆེད་འདུག་ཞུས་པ་ཡིན། སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བདེ་པོ་དང་ཨ་ནི་ཅིག་ལས་དོན་བསམ་དོན་ཨ་ནི་དཔལ་འབྱོར་ཕུན་སུམ་ཚོགས་པ་ཡོང་བའི་བཀྲ་ཤིས་སྨོན་འདུན་གུས་པ་སྐལ་བཟང་ཚེ་རིང་གིས་ཞུ་གི་ཡོད། ང་སྐལ་བཟང་ཚེ་རིང་ད་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་འདུག་བསྡད་མཁན་ཞིག་ཡིན། སོང་ཙང་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ང་རང་ཚང་མ་དངོས་གནས་ད་ད་རེས་ཀྱི་བཀའ་སྤྱི་གཉིས་ཀྱི་དེ་ལ་དཔེ་བལྟས་ད་ང་ཚོ་བཟང་སྤྱོད་དང་ཡ་རབས་དང་ཨ་ནི་ཅིག་ཆེ་མཐོང་དང་དེའི་ཐོག་ལ་ཡ་གོམ་པ་འདུག་སྤུ་གུ་དུ་མ་སོང་ཅག་ཅག་ཟེར་ཡ་གོམ་པ་བརྒྱབ་ཡོང་དུས་ཨ་ནི་ད་མ་འོངས་པ་ལ་ཡ་ད་དུས་ཡུན་ལོ་5་མ་འོངས་པའི་ད་ཕ་གའི་བཀའ་ཤག་གི་ཕྱག་ལས་གནང་བའི་སྐབས་ལ་ཡིན་པ་ཡིན་ནའི་དེ་དང་དེ་བཞིན་པའི་ད་ང་ཚོ་ཅིག་ང་ཚོ་སྐྱབས་བཅོལ་ནང་ལ་སྐྱབས་བཅོལ་ནང་ནས་ང་རང་ཚོ་འཛམ་བུ་གླིང་སྐྱབས་བཅོལ་ནང་ནས་ང་ཚོ་བོད་པ་དེ་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་ཟེར་ཅིག་དང་ཨ་ནི་ང་ཚོ་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཆོས་རྒྱལ་བཀའ་དྲིན་ཅན་ཚོས་ཀྱི་ཨ་ནི་ཅིག་ང་ཚོ་རྒྱུད་པ་ཡིན་ཟེར་དེ་མུ་མཐུད་ནས་གནས་ཐུབ་ཡ་ལ། ཨ་ནི་སྨོན་ལམ་སྨོན་འདུན་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་རིང་པོ་བཞུགས་ཡ་དང་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡ་བོད་དོན་བདེན་མཐའ་གསལ་བའི་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།